ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཡང་བསྐྱར་འགོ་ནས་གཅིག་ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན་ཁྱོད་ཚོའི་བརྗོད་བྱ་གཟིགས་བྱས་ཁྱོད་ཚོ་ཧ་གོ་ཚར་ཡིན་གྱི་རེད། ཨ་ནི་དང་པོ་དེ་ངས་ག་རེ་ལབ་དགོས་དྲན་སོང་ལབ་ན། ཁ་སང་ངེད་ཀྱི་བརྙན་ཐུང་བླུགས་ཚར་བ་དང་མི་འདྲ། ཨ་ནི་ང་ལ་རྒྱབ་སྐྱོར་བྱེད་མཁན་ཨེ་འདྲ་མང་པོ་བྱུང་། ཚོགས་ཞུགས་བྱེད་མཁན་ཨེ་འདྲ་མང་པོ་བྱུང་། ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་པ། ཨ་ནི་ཡ། ཨ་ནི་ཡང་མུ་མཐུད་ནས་ཡིན་ད། མུ་མཐུད་ནས་རྒྱབ་སྐྱོར་बरकरार रहना चाहिए ལབ་ཆོག་འོ་འདི་ཡིན་ད། ཨ་ནི་ཁྱོད་ཚོ་ཚང་མ་དངོས་གནས་འོ་ར་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་བརྙན་ཐུང་མང་པོ་མང་པོ་བཟོ་ཡས་ཀྱི་ད་དུང་སེམས་ཤུགས་སྤྲད་ཀྱི་འདུག་ཚང་མ་ཁྱོད་ཚོ་ཐུགས་རྗེ་བཀའ་དྲིན་རེད་ལབ་ཡིན། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ད་ངས་བརྗོད་ཡ་ཁྱོད་ཚོ་བརྗོད་གཞི་ནས་གཟིགས་ནས་ཧ་གོ་ཚར་ལ་སོ། ག་འདྲས་འགྲོ་རེད་ལབ་ན། མི་གཅིག་ཡོད་ར། མི་སྡིག་པ་ར་ཙ། ཁོ་གི་ད་ཁོ་གི་རི་ཡལ་ཨའི་ཌེན་ཊི་ཊི་ཁོ་གི་རི་ཡལ་ཨའི་ཌེན་ཊི་ཊི་ཅིག་ཡོད་ར། འོ་འདི་ངེད་ཀྱིས་ཨེགས་པོ་སི་བྱས་ཡིན་པ། ཨེགས་པོ་སི་ག་འདྲས་བྱེད་ཀྱི་རེད། By revealing his real Facebook page. ཁོ་གི་ཕེ་སི་བུག་པེ་ཇི་ཡོད་ར། འོ་འདི་བཏོན་ནས་ཁོ་གི་ཨའི་ཌེན་ཊི་ཊི་དངོས་གནས་དེ་ཁོ་འདི་རེད་ལབ་ཡིན་པ། འོ་འདི་ཁྱོད་ཚོ་ལ་ཨེགས་པོ་སི་བྱེད་དགོས་དྲན་སོང་ཨ། ཨ་ནི་ཁྱོད་ཚོ་མང་པོ་ཅིག་ད་ཁོང་སྔོན་མ་ག་ལབ་རེད། ག་འདྲས་སླེབས་རེད། ག་ལབ་རེད། ག་ལབ་ད་ལྟ་འདི་མི་ག་འདྲས་འགྲོ་རེད། སྔོན་མ་ག་རེ་བྱེད་དགོས་རེད། ཨེ་འདྲས་འགྲོ་ཁྱོད་ཚོ་སེམས་ནང་དོགས་པ་འགྲོ་དང་དྲི་བ་འགྲོ་མང་པོ་ཡོད་ཀྱི་རེད། མང་ཆེ་ཧ་གོ་གི་མེད་ཀྱི་རེད། ཡིན་ནའི་ཡང་ཁ་ཤས་ཅིག་ཧ་གོ་གི་ཡོད་ཀྱི་རེད་ཡ། འོ་འདི་ཚོ་ཆེད་དུ་ཡིན་རོགས། དེ་རིང་ངའི་བརྙན་ཐུང་འདི། ཡ། ཁོ་ཡ་སྡིག་པ་ར་ཙ། ཁོ་རང་སྤྲུལ་སྐུ་ཅིག་རེད་ཤག་སྤྲུལ་སྐུ་གི་ད་ག་ལབ་རེད། ཡང་སྲིད་ཅིག་རེད་ཤག་རྣམ་གྲོལ་གླིང་དགོན་པ་བེ་ལ་ཀུ་པི་ལ་པད་ནོར་རིན་པོ་ཆེ་གི་འོག་ལ་ཁོ་རང་འདུག་སློབ་སྦྱོང་བྱེད་བྱེད། ཨ་ནི་ཐོན་རྒྱུ་འདི་རེད་ཤག་ཨ་ནི་དེའི་རྗེས་དེ་ཨིན་ཇི་ནས་བྲིས་འདུག་ར། Rinpoche started teaching in the Namdroling Junior School བྲིས་འདུག་ར། ཁོ་རང་འདི་རྣམ་གྲོལ་གླིང་གི་ཡ་ག་རེ་ཟ། ལོ་རིམ་ཆུང་བ་ནས་མི་འདུག་འོ་འདི་ནས་འགོ་བཙུགས་ཀྱི་རེད་ཤག་ད་སློབ་གྲྭ་བརྗོད་ར། The Chögyam Namlha Institute and the སྔ་འགྱུར་རྙིང་མ་ཨིན་སི་ཊི་ཊུཊ་ལབ་ནས་ཡོད། For 4 years, he was also the main editor of main books in སྔ་འགྱུར་རིག་མཛོད་ཨེ་ཌི་ཊོ་རི་ཡལ་རེད་ས། ག་ལབ་རེད། བུག་སྔ་འགྱུར་རིག་མཛོད་ཨེ་ཌི་ཊོ་རི་ཡལ་ལབ་དེབ་ཅིག་འདུག་འདི་ག་ཅིག་ཁོ་འདི་རེད་ཤག་ག་ལབ་རེད། ད་ཨེ་ཌི་ཊར་འགྲོ་ཡ། ད་ཁོ་གི་དེབ་བརྩམས། ད་ག་ལབ་སྒྲིག་ཏུ་སྒྲིག་ཏུ་བཏང་ངེས་བྱོས། འོ་འདི་ཁོ་བྱས་ཤག་ལས་ཀ་ཨེ་འདྲ། ཨ་ནི་ལོ་བཞི། For 4 years, he was also the main editor of many books in བྱས་ས། In 2008 བྱས་ས། He received special master, doctorate and professor degrees from His Holiness Penor. ཁོ་རང་མི་འདོད་2008ལ་མི་འདོད། ཨ་ནི་མ་སི་ཊར་གྱི་ཌིག་རི་ཐོབ་ཤག་མི་འདོད། སུ་འགྲམ་ཐོབ་ཤག་པད་ནོར་རིན་པོ་ཆེ་འགྲམ་ཐོབ་ཤག་ད་མི་ཨེ་འདྲ་རེད་ད། जिस थाली पे खाया उस थाली पे छेद ལབ་ཆོག་ཁོ་བྱས་སོ། And after which ལབ་ས། His Holiness requested him to look after མི་ཉག་monastery in Tibet. མི་ཉག་མོ་ན་སི་ཊི་རི་ལ་བོད་ནང་ལ་གཅིག་ཡོད་ས། འོ་འདི་ད་དགོན་པ་ལྟ་རྟོག་བྱེད་ཆེད་དུ་མི་འདོད། ཁོ་རང་འདུག་བོད་ལ་འདུག་བཏང་ཡིན་ས་རོ། And also send him to Taiwan to teach ལབ་ས། ཏའེ་ཝན་ལ་ཡང་འདི་ནང་ཆོས་ངོ་སྤྲོད་བྱེད་ཆེད་དུ་ཡང་བཏང་བཞག་འདུག་ཟེར་ཡ། Rinpoche has taught in several other countries. ཨ་ནི་ག་ལབ་རེད། ད་རྒྱལ་ཁབ་མང་པོ་ཅིག་ལ་འགྲོ་ཚར་རྒྱུ་འདྲ་རེད་ཞིག་མི་འདུག Including Australia, Indonesia, Singapore, Hong Kong, Macau, Belgium དང་ཨ་ནི་འདི་UK བྲིས་ཤག He married Akong Tulku Rinpoche's niece. ཨ་ཀོང་སྤྲུལ་སྐུ་རིན་པོ་ཆེ་གི་ནི་སི་ཡ། མོ་མཉམ་དུ་ཆང་ས་རྒྱག་རེད་ཟེར་རོ། ཨ་ནི་སྒྲོལ་དཀར་ལྷ་མོ་རེད། མིང་ལ་སྒྲོལ་དཀར་ལྷ་མོ། In 2010, and they now have the two children. ཁོང་ཚོ་ཁོ་རང་གཉིས་བར་ལ་ད་ལྟ་ཕྲུ་གུ་གཉིས་ཡོད་རེད་ཟེར་རོ། He is currently one of the teachers in Samye Ling Mandala. བསམ་ཡས་གླིང་མན་ཌ་ལ་ལ་ད་ཁོ་དགེ་རྒན་ཞིག་རེད་ལབ་ཟེར་རོ། And as a master of both the བཀའ་བརྒྱུད་and རྙིང་མ་ཅིག་རྙིང་མ་དང་འདི་ག་ཅིག་ད་ག་རེ་ཟ། བཀའ་བརྒྱུད་གཉིས་ཆ་ཅིག་ཁོ་རང་མ་སི་ཊར་འགྲོ་ཡིན་དུས་ལབ་ཟེར་རོ། He is available to bestow initiation and give teachings at Samye Ling and its branches and associated centers. ད་འོ་འདི་ད་རྙིང་མ་དང་བཀའ་བརྒྱུད་ག་ལུས་དུས་ཨ་ནི་དགོན་པ་མང་པོ་ཅིག་ལ་ཁོ་རང་བསླབ་ཆོག་ཡ་གི་ཅིག་ད་འདི་ག་རེ་ཟ། ཆོས་འདུ་གསུང་ཆོག་ཡ་གི་ད་ཁོ་ལ་ཐོབ་ཐང་ག་ལབ་རེད། ད་འདི་ཡོད་ས་རོ། ཨེ་འདྲ་རུ་བྲིས་རོ། ཁྱོད་ཚོ་ཀློག་དང་རོ། ཨིན་ཇི་ཤེས་ཀྱི་རོ། ཨིན་ཇི་མ་ཤེས་མཁན་ན་ངས་ད་གྲལ་ཕྲན་བུ་ཅིག་ངས་འདུ་འགྲེལ་བཤད་རྒྱག་ཡོད་རོ། ཁོ་རང་ཨེ་འདྲ་འགྲོ་རེད་ད། ད་ཁོ་རང་པད་ནོར་རིན་པོ་ཆེ་གི་དཔེ་དྲིན་ཆེན་རེད་འདུག་པད་ནོར་རིན་པོ་ཆེ་གི་བཀའ་དྲིན་ཆེན་པོ་རེད་ཤག་པད་ནོར་རིན་པོ་ཆེ་མེད་ན་ཁོ་རང་ད་ལྟ་ཡོད་བསྡད་ཀྱི་ཡོད་ར། འོན་ཏེ་མི་འདུག་ཁོ་རང་ལ་ཡ། ད་དུང་ཁོ་རང་འདི་ཆོས་ལ་དགག་པ་རྒྱབ། དེ་མ་ཟད་ད་ངས་པར་འདི་བཞག་ར། ཁོ་ཅིག་ངས་པར་སྟོན་ངས་ད། ཁྱོད་ཚོ་ཧང་སང་གི་རེད་ད། ཁོ་བྱེད་དགོས་ཞུ་ཨ། འོན་ཏེ་ད་པར་འདི་ཚོ་མཐོང་ར། ཀམ་པེར་བྱེད་རོགས། ཧང་སང་གི་རེད། ཧ་ལས་རེད་ད། པར་ད་ཁོ་ཅིག་དེ་འདི་ངས་འདི་ལ་ཡག་པོ་བྱིན་བཞག་ར། འདི་བྱས། དེ། དེ། ད་ད་དུང་དེ་ཁོ་རང་པོ་སི་ཊར་དེ་ཊི་ཆིང་གི་བྱས་ཨེམ་པ་ཝར་མེན་ཊི། ཁོ་ཆོས་ལ་དད་པ་མེད་ལབ་སོ། ཁོ་ཆོས་འདི་བྱས་ས་ག་རེ་ཟ། ངས་ཀློག་ར། ཁོ་ཆོས་འདི་བྱས་ས་ཁོ་རང་གིས་ད་ཆོས་བཤད་ག་འགྲོ་ཡ་རེད་ཤག Teaching and empowerments with the world ག་རེ། Venerables Fifth མི་ཉག་རིན་པོ་ཆེ་སྤྲུལ་སྐུ་ཨོ་རྒྱན་ཉི་མ་ཡིན་ཅི་ལ་ཆོས། ཁྱོད་རང་ངོ་ཚ་ཡ་མེད་ཀྱི་ཞབས་འདྲེན། སུ་ཉན་ག་འགྲོ་རེད། མི་འདི་འདྲ་རུ་སྡིག་པ་ར་ཙ་གི་ཆོས་སུ་ཉན་ག་འགྲོ་རེད་ད། ད་གཙོ་བོ་དེ་ག་རེ་ཞིག་ལབ་ན་ཁོ་རང་ཕྲག་དོག་ཅིག་རེད་ཤག་ད་ངས་འདུག་ལྟ་དུས་ད་ང་རང་གི་བསམ་བློ་བཏང་ན་ལྟ་ན་ཡང་། ཁོ་རང་བད་ཁོ་ཕྲག་དོག་ཟ། ཨ་ནི་ཁོ་རང་ལ་མི་གིས་མཐོང་ཅིག་གི་ར། of course སངས་རྒྱས་ཀྱི་ན་བཟའ་མཆོད་ཚར་ཡོད་རྗེས་ལ་མི་འདི་ང་ཚོ་གི་ཡོད་རེད་ད། མི་སྐྱ་གི་ངོས་ནས་འདི་ཡོད་རེད་ད། ཡིན་པ་ཡིན་ན་ཁོ་རང་ལ་འདི་ལས་ལྷག་དགོས་འདུག་ཨ། ང་ཚོ་ཁོ་རང་གི་མིང་དང་འདི་ཚོ་དགོས་འདུག་ཨ། ད་ཁོ་རང་གི་ལམ་ཁ་དེ་བེད་སྤྱོད་བྱེད་ད། ལམ་ཁ་སྡུག་ཅག་དེ་བེད་སྤྱོད་བྱེད་བྱེད་མི་འདོད། སངས་རྒྱས་ཀྱི་སྐུ་དང་ཨ་ནི་ཁོ་རང་གི་ད་དགེ་བའི་བཤེས་གཉེན་འདི་ཚོ་ལ་འདི་རྐང་པ་རྡོག་རྫིས་རྒྱབ་བྱེད་མི་འདོད། ཨེ་འདྲ་བྱས་ན་ལམ་ཁ་འདི་གླང་དར་མ་གི་ལམ་ཁ་དེ་ཁོ་ལས་པ་རེད་བྱས་ན། ཨ་ནི་ཁོ་རང་མིང་དང་འདི་ཚོ་ཐོབ་ཀྱི་རེད་ཅེས་མི་འདོད། ཨ་ནི་མི་འདི་ཚོ་ག་བྱེད་ཀྱི་མ་རེད་ལབ་ནི་མི་འདོད། ཨེ་འདྲ་དྲན་དགོས་རེད་ད། སྟབས་ལེགས་པ་ཅིག་ལ་ང་ཚོ་མི་ཚང་མ་གི་སྐད་རྒྱག་བྱེད་མི་འདོད། ད་ཁོ་ལ་ཨེག་ཤན་ལེན་གྱི་ཡིན་ལབ་འདུག་ཨ་ནི་ཡ་ད་ངེད་ཀྱིས་ཁོ་ལ་འདི་ལབ་སོང་ག་རེ་ཟ། ཁོ་གི་རི་ཡལ་ཨའི་ཌེན་ཊི་ཊི་འདི་ངེད་ཀྱིས་ཨེགས་པོ་སི་ཡིན་ལབ་སོང་། འོན་ཏེ་ག་འདྲས་འགྲོ་རེད་ལབ་ན་མི་འདོད། ཁོ་གི་སྔོན་མ། ཟླ་བ་ཁ་ཤས་སྔོན་ལ་རེད་ད། ཟླ་བ་ཁ་ཤས་སྔོན་ལ་ཁོ་གི་ཕེ་སི་བུག་པེ་ཇི་གཅིག་ནས་མི་འདོད། ད་དེ་དུས་ཁོ་རང་གི་པར་དང་ཆ་ཚང་འདི་ནས་ནང་མི་པར་དང་ཆ་ཚང་འདི་ནང་བཞག་གི་ཡོད་ཟེར་བ། འོན་ཏེ་དུས་ཁོ་གིས་གོང་ས་མཆོག་ལ་མཚན་སྨད་ཞུ་རྒྱུའི་བི་ཌི་ཡོ་ཅིག་ཁོང་སྔོན་མ་ནས་ཨེ་འདྲས་ཡིན་ས་རེད། སྡིག་པ་ར་ཙ་དེ་ཡོད། ཁོ་གི་བི་ཌི་ཡོ་དེ་ལྟ་དུས་ལྟད་མོ་དེ་ལྟ་དུས་ཨ་ནི་སྟབས་ལེགས་པ་ཅིག་ལ་བུ་མོ་སློབ་གྲྭ་བུ་མོ་ཅིག་ལ་མཐོང་འདུག་ཨ། སློབ་གྲྭ་བུ་མོ་དེ་གིས་མཐོང་ནས་ལམ་སང་ཁོ་ལ་ཐད་ཀར་འབྲེལ་བ་བྱེད་བྱེད་མི་འདོད། ཨ་ནི་ག་རེ་ཟ། ཁྱོད་རང་གིས་ལྟད་མོ་དེ་བསུབ་དགོས་ཡོད། གལ་སྲིད་མ་བསུབ་པ་རེད་བྱས་ན། ཨ་ནི་ངེད་ཀྱིས་རི་པོར་ཊི་བྱེད་ཀྱི་ཡིན་ལབ་ནི་མི་འདོད། ལྟད་མོ་ཁྱོད་རང་ག་ལ་ལྟད་མོ་བཟོས་ཀྱི་བཀྲམ་གྱི་ཡིན་ལབ་བྱས་བྱས་མི་འདོད། མོ་གིས་འདུག་ལ་ད། ཁོ་གིས་ག་བྱས་བྱས་ལབ་ན་ལྟད་མོ་དེ་བསུབ་བཞག་ཨ་ནི་རྗེས་ལ་ག་རེ་བྱས་བྱས་ལབ་ན་ཁོ་རང་གིས་མི་འདོད། མོ་ལ་ཝོ་ཡིས་མེ་སེ་ཇི་དཔེ་མང་པོ་བཏང་ཤག་ཝོ་ཡིས་མེ་སེ་ཇི་ག་འདྲས་ལབ་ན་མོ་གི་ཀླད་པ་དེ་བྷི་རེན་ཝོ་ཤི་བྱེད་ཀྱི་ཆེད་དུ་མི་འདོད། ཡིན་ནའི་བུ་མོ་དེ་དཔེ་ཉན་པོ་རེད་ད། བྷི་རེན་ཝོ་ཤི་ཆགས་མི་འདུག་ཡང་སློབ་སྦྱོང་ཡོད་ལབ་ནས་ཁ་ཤས་ཁྱད་ད་ཧོ་བྱེད་བྱེད་མི་འདུག་བསམ་བློ་ཞེ་པོ་བཏང་བ་བྱས་ནས་ཡང་བྷི་རེན་ཝོ་ཤི་ཆགས་མཁན་མང་པོ་ཡོད་རེད་ཡ། ཁ་ཤས་ཡང་ག་རེ་སྐུ་ཅིག་མ་ཤེས་བྱེད་མི་འདུག་བྷི་རེན་ཝོ་ཤི་ཆགས་མཁན་ཡོད་རེད་ད། ཁྱོད་རང་ག་ཡིན་ན་མིན་ན་མི་འདུག་རྒྱལ་བའི་གསུང་ལ་མིག་བཙུམ་ནས་དད་པ་བྱེད། That's it. འོ་འདི་ལས་རོ། རྒྱལ་བའི་གསུང་ལ་མིག་བཙུམ་དད་པ་བྱེད། ཁྱོད་རང་འདིར་ད། ང་ཚོ་ལས་ཡོད་ད། མི་ཚང་མ་ལས་ཡོད་ད། ལྐུགས་པ་མ་རོ། ཨོ་ཁེ། ང་ཚོ་བོད་པ་ཚང་མ་ལྐུགས་པ་རེད། ཨོ་ཁེ། དབྱིན་ཇི་སའིན་ཊིསི་ཚོ་ད་ལྐུགས་པ་མ་རོ། སྐད་གྲགས་ཚ་བོ་མི་ནག་སྐད་གྲགས་ཚ་བོ་འདི་ཚོ་ལྐུགས་པ་མ་རོ། ཁོང་ཚོ་གིས་རྒྱལ་བའི་གསུང་ལ་ག་རེ་བྱས་ནས་བརྩི་དགོས་རེད། ལྐུགས་པ་ང་བརྩི་དགོས་མ་རོ། ཁོང་ཚོ་ལྐུགས་དྲགས་ནས་བརྩི་དགོས་མ་རོ། འོ་ན་བསམ་བློ་བཏང་། ཁྱོད་རང་ལེ་ཝེལ་ག་བ་ཡོད། འོ་འདི་བསམ་བློ་བཏང་རོ། ཨ་ནི་ད་མང་པོ་ལབ་མ་དགོས་གང་ལ་མི་འདོད། ཁོ་གིས་ངེད་ཀྱི་ཕེ་སི་བུག་པེ་ཇི་དངོས་གནས་བྱུང་ན་ཡ་དེ་ལ་བཀྲ་མེད་ན་དྲན། ཨ་ནི་དེ། ཁོ་ལ་ག་རེ་བྲིས་དགོས་ན་འདི་ནང་ལ་བྲིས་རོགས་གྱིས། ཁོ་ར་དེ་ཕེ་སི་བུག་པེ་ཇི་དེ་ཁོ་ར་ཡུས་ཨིན་ཡུས་ག་ལ་ཡོད་ས་རེད། ད་ལྟ་ཡོད། ཁོ་སྡིག་པ་ར་ཙ་ལས་དེ་བེད་སྤྱོད་བྱེད་ཀྱི་འདུག་འདི་ཡས་བེད་སྤྱོད་བྱེད་ཀྱི་འདུག་འདི་ཁོ་ཅིག་ཁོ་ད་ལྟ་ངས་འདུག་ལྟ་དུས་མི་འདུག་ཁོ་གིས་ཁོ་རང་གིས་འདི་བྱས་མི་འདུག་ག་རེ་ཟ། ཁོ་རང་གིས་པར་དམིགས་བསལ་ཅིག་བཏང་མི་འདུག་ར། ཡིན་པ་ཡིན་ནས། ད་ག་སྔོན་མ་འདི་ལྟད་མོ་འདི་ཁོ་གིས་དང་ཤོས་འདི་ནང་ལ་བླུགས་བཞག་ས། ཁོ་རང་གི་མིང་འདིར་འདུག་བསྟན་འཛིན་ལེགས་ལྡན་མར་ཁམས་ལ་བཞག་ཤག་ར། འོ་འདི་རེད་ད། ཨ་ནི་ག་ལ་འོ་དྲན་ལབ་ན་མི་འདོད། ད་ངས་ཝོ་ཡིས་མེ་སེ་ཇི་ཞུ་ར། ཨ་ནི་སྙིང་རྗེ་བུ་མོ་དེ་གིས་ང་ལ་ཅོ་ཅོ་ཅོ་ང་ལ་རེ་བ་ཅིག་སེམས་བྱེད་མི་འདོད། ང་ལ་ལྟད་མོ་དེ་བཏང་སོང་། ཨ་ནི་ངེད་ཀྱི་ཁོ་གི་བཤད་རྒྱུ་ཆ་ཚང་མི་འདོད། ཨ་ནི་འོ་འདི་ལ་ཡིན་ད། ཁོ་གིས་བྷི་རེན་ཝོ་ཤི་བྱེད་ཐབས་ཤེས་བཏང་རེད། བྷི་རེན་ཝོ་ཤི་ག་འདྲ་བྱེད་ཀྱི་ཐབས་ཤེས་བཏང་ཤག་ཨ་ནི་ད་རེད། ཨ་ནི་འདི་ལ་མཐའ་མ་འདིར་ཁོས་ག་ལ་འོ་ལབ་ན། བུ་མོ་དེ་ད་བུ་མོ་དེ་མོ་ཁོ་གི་སྐད་ཆ་དེ་ཉན་ཡོད་མ་རེད། བྷི་རེན་ཝོ་ཤི་ཆགས་མི་འདོད་མི་འདོད། ཨ་ནི་ཁོ་གིས་ག་ལ་ཟེར་ན་ང་ཁྲིམས་ལ་གཏུག་དགོས་བྱུང་ན་གཏུག་གི་ཡིན་ལབ་ནས་ཁོ་འདི་གམ་གདེང་ཚོད་འདུག་འདི་གམ་གདེང་ཚོད་འདུག་གདེང་ཚོད་འདི་གིས་ག་རེ་མཐོང་གི་འདུག་ལབ་ན་ཡ་རྒྱ་མི་གི་ཅིག་ཀུ་ཏ་ལ་ཡོད་ར། རྒྱ་མི་གི་ཁྱི་ཅིག་ཡིན་པ་ཁོ་ཡང་དངོས་གནས་ངེས་པར་དུ་རེད་ཤག་ག་རེ་བྱས་ལབ་ན། འདི་གམ་གདེང་ཚོད་འདུག་ཁོ་རང་ནོར་བ་ཡིན་པ་གང་ཞིག་མི་འདོད། འདི་གམ་གདེང་ཚོད་ཡོད་ས་ན། རྒྱ་མི་གི་ཁྱི་གི་མཚན་ཉིད་ཡིན་ས་ཨའོ་ཟེར། འོན་ཏེ་ད་ཁྱོད་ཚོ་གཟིགས་འདུག་ར། ངེད་ཀྱི་ད་སྐར་མ་35་ཟུར་དང་ཆུ་ཚོད་ཕྱེད་ཀ་ལྷག་ཟུར་ར། ཁྱོད་ཚོ་དུས་ཚོད་ཡོད་ན་ཉན་འདུག་ར། ཁོ་གི་སྐད་ཆ་བཤད་སྟངས་དང་བསམ་བློ་བཏང་སྟངས་ཚོ་ག་འདྲ་འདུག་མི་མང་པོ་ཅིག་ལ་ཁོ་གི་འདུག་ཞིག་ཡོད། སྐད་ཆ་འཇམ་པོས་ང་ནི་སྙིང་རྗེ་ད་ཁོ་ཤ་ཚ་ཚེ་རིང་ལབ་ནི་མི་འདོད། ཁོ་གི་ཁོ་ལ་སེམས་པ་བསྒྱུར་བཅོས་ཀྱི་ཐབས་ཤེས་ཤིག་ཡིན་པ་ཡིན་ན་བུ་མོ་ཆུང་ཆུང་འདི་ལ་འདི་ཡོད་ད་འདི། འདི་ཡོད་ད་འདི། ཡ་ཆེ། ཨ་ནི་ད་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ད་ལྟ་སྐད་ཆ་མང་པོ་གོ་གི་འདུག་ར། ཨང་ཀལ་ཀུལ་གྱི་ ཞོགས་ཀས་བླུགས་ཤག་ར། ཨང་ཀལ་ཀུ་ད་ང་ཚོ་བོད་པ་ག་ཅིག་TMC་རུ་ར། ཨ་ནི་ཁོ་རང་གིས་བླུགས་ཤག་དངོས་གནས་ཁོ་རང་ཨ་ནི་ག་ལ་བར་ད། འདི་ང་ཚོ་ག་ལེ་རེད། ནིའུ་སི་ཡག་པོ་ཞིག་བླུགས་ཤག་ཨ་ནི་ཨིང་ལན་མི་མང་འདི་ཚོ་འདུག་ཡ་མེད་བཏང་མེད་ཡ་མེད་བྱེད་མེད་ང་ཚོ་འདི་ཧ་གོ་ཡོད་ལབ་ཤག་པབ་ལིག་གི་ད་སི་ཊེཊ་མེན་ཊི་ཅིག་སྤྲད་ཤག་ར། ཨ་ནི་ཡ་ཁོ་ཚོ་གི་ཨེག་ཤན་མགྱོགས་པོ་ལེན་གྱི་ཐབས་ཤེས་བྱེད་ཀྱི་འདུག་ཨ་ནི་ཚང་མ་ལ་ཨ་ནི་ག་ལེ་རེད། ཡ་འདི་གྲུབ་འབྲས་ཡག་པོ་ཐོན་སྨོན་ལམ་ཡོད། ཨ་ནི་ང་ཚོ་ད་མྱུར་པོ་ཁོ་ཅིག་ཁོ་རང་རང་གི་ཁོ་རང་ཇུས་བྱེད་མི་འདུག་ཨ་ནི་ཁོ་རང་གི་སི་ཊེཊ་མེན་ཊི་ཅིག་ཡོད། དེ་འདྲའི་ག་རེ་ཕྱིན་ཕྱིན་ཁོ་རང་གི་སྐད་ཆ་དྲང་པོ་ཞུ་ར། འོ་འདི་ང་ཚོ་ཚང་མ་ཉི་མ་གཅིག་མགྱོགས་པོ་གོ་གི་རེད་དྲན་གྱི་འདུག་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཁྱོད་ཚོ་ཁོ་ཅིག་དེ་ཝོའི་སི་མེ་སེ་ཇི་ངས་དེ་རྗེས་ལ་བཞག་གོ་ར། ཁྱོད་ཚོ་ཉན་དང་དུས་ཚོད་ཡོད་ན་ཉན་ར། དུས་ཚོད་མེད་པ་རེད་ཅེས་མ་ཉན་ཁྱད་པར་རོ་མི་འདུག་ར། ག་ཅི་ལབ་ན་འདི་ཉན་ཚེ་འདི་ག་རེ་ཟེར་ཁོ་གི་སྐད་ཆ་དཔེ་འདི་བཤད་ཡོད་ར། ད་སྐད་ཆ་དཔེ་པོ་ལི་ཊིག་སི་ལས་ར། སྐད་ཆ་དངོས་གནས་རྫུན་མ་འདི་ཡ་དངོས་གནས་ཡིན་མདོག་མདོག་ཡ་སྙིང་རྗེ་སྤུ་གུ་ཆུང་ཆུང་ཡིན་ན་ཡིད་ཆེས་ཡོད་འདྲ་རེད་ཤག་འོ་འདི་གི་འོ་འདི་ལ་ཡིན་པ། ཨ་ནི་ཚང་མ་ལ་དངོས་གནས་ཁོ་རང་རྒྱབ་སྐྱོར་གནང་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོགས། ཁྱོད་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལབ། རྒྱབ་སྐྱོར་ལས་དེ་མུ་མཐུད་གནང་ན་ཡང་ཅིག་ལི་ད་ལས་ཅིག་ལི་ད། ཡ་ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་དངོས་གནས་འོ་ཐུགས་རྗེ་དྲིན་ཆེན་ལབ། ཚང་མ་ཐུགས་རྗེ་ཆེ་ལབ་རོགས། ཁྱོད་ཚོ་ཡོད་ན་ང་ཡོད་ར། ཁྱོད་ཚོ་མེད་ན་ང་མེད་ཐབས་ཉིན་ཉི་མ་ལེགས་ད་ད་ག་ཙམ་ཡིན། ཨ་ནི་ཡ། ཨ་ནི་ང་ཚོ་བོད་པ་ཡུ་ཊུབ་པར་ཚང་མ་ལ་འདི་སལ་ལུཊ་ཡོད། སལ་ལུཊ་ཡོད། ཚང་མ་མུ་མཐུད་ནས་ད་མུ་མཐུད་ནས་ང་ཚོ་འདུག་ཚང་མ་མཉམ་དུ་ལངས་སླེབས་དུས། ཚང་མ་རི་ཐུག་ལས་ཅོ་ཀོན་བི་ཨའོ་ལས་ཅོ་ཀོའི་བི་ཨའོ་ལས་ཅོ་ང་ཚོ་རི་ཐུག་རེད། འོ་འདི་ལན་ཡིན། རྡོག་རྩ་གཅིག་སྒྲིལ་བྱེད་ན་ང་ཚོ་ནུས་པ་ཡོད་རེད་ལས། རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ན། ཨོ་ཚང་མ་ལ་དགོངས་པ་མ་ཚོམ་ལན་ཡིན་རོ། ད་ད་ལྟ་ངེད་ཀྱིས་འདི་བྱེད་ཡིན་པ། ད་ལྟ་ངས་རི་ཀོར་ཌིང་འདི་མི་འདུག་འདི་ནས་བྱེད་དགོས། གོ་པྲོ་བྱེད་དགོས་རོ། ཨ་ནི་ངེད་ཀྱིས་འདི་གོ་པྲོ་གི་འདི་ག་རེ་ཟེར་ལྟད་མོ་འདི་ཕར་ངས་འདི་ཕར་ཚུར་འདི་ངས་འདི་ཤིབ་བྱེད་རོ། ཨ་ནི་འདི་ཆགས་ཀྱི་འདུག་ག་ལོག་རེད། ངེད་ཀྱི་ཁོ་གི་ཝོའི་སི་མེ་སེ་ཇི་ཨེ་འདྲ་རིང་པོ་འདུག་རོ། ཆུ་ཚོད་ཕྱེད་ཀ་ལྷག་ཟུར་མི་འདུག་ཨ་ནི་ག་ལེ་གི་རེད། རི་ཀོར་བྱས་ལ་འདི་སི་པེ་སི་མི་འདུག་ངས་ཀྱི་སི་པེ་སི་འདང་གི་མི་འདུག་ར། ཨ་ནི་ཤོང་ཚད་ཞུ་ར་བེད་ཉུང་དྲགས་ཞུ་ར། དེ་ར་སོང་ཙང་ངས་དགོང་དག་བླུག་ཡ་བྱས་ཡིན། ཨ་ནི་ཁྱོད་ཚོ་སྒུག་རོགས་བྱེད་ར། ངས་དགོང་དག་ངས་བླུག་ར། ཨ་ནི་ཁྱོད་ཚོ་ཁོ་ག་ལ་ཀོ་མེན་ཊི་ག་བྲིས་ནས་བྲིས་ར། ཨ་ནི་དེ་རིང་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཡང་བསྐྱར་འགོ་ནས་གཅིག་ལན་ཡིན། ཨ་ནི་ཚང་མ་ལ་དགོངས་མཁྱེན། ཁ་ལོ་དགོངས་པ་ཁྱོན་ནས་མ་ཚོམ་རོགས་བྱེད་ལབ་ར། ཨ་ནི་ཡ་ད་ང་ཚོ་འདིར་སླེབས་འགྲོ་འདུག་ཁོ་རང་ད། ད་རྔམ་ཆེ་ཞིག་མ་ཞིག་མགྱོགས་པོ་ར་ཡི་རུ་ཡ། ཨ་ནི་དེ་དུས་ཁོ་ལ་དྲི་བ་དྲིས་ལ་སོགས་པ་ང་ཚོ་འདི་བྱེད་དགོས་རེད། ད་ལས་སླ་པོ་གཡུག་ཡོད་མ་རེད། ད་ཁོ་ལས་སླ་པོ་བཞག་ཡོད་མ་རེད། ཁོ་རང་སྡིག་པ་ར་ཙ་ཅིག་ཡིན་པས། སྒང་ལ་མི་འདོད། ད་དུང་ང་ཚོ་བསྟན་པ་བསྣུབས་པའི་གི་ཐབས་ཤེས་བྱེད་རེད་ད། ཨ་ནི་གླང་དར་མ་གི་ང་ཚོ་གཏམ་དེ་ང་ཚོ་མཁྱེན་མཁྱེན་རེད་བ། ཨ་ནི་ཁོ་ལ་ད་ལྷ་ལུང་དཔེ་གི་རྡོ་རྗེ་རུ་ཅིག་དགོས་རེད་མི་འདོད་ཁོ་ལ་ཡ། གཞན་མེད་ན། ཁོ་རྒྱུ་རེ་ཁག་པོ་རེད། ད་དེང་སང་གི་དུས་ཚོད་དངོས་གནས་ལས་ཡོད་དང་མི་དེ་ཚོ་ལས་ཡོད་འདུག་ར། ཞི་བའི་ངང་ནས་ཡང་ཁག་པོ་ལས་འདུག་ར། ང་ཡང་ཞི་བ་ལ་དགའ་མཁན་ཡིན་པ། རྩེད་མོ་ལས་ཡིན་ད་ཡང་ང་འགྱུར་སྐོར་ད་ཧ་གོ་ཡ། འགྱུར་སྐོར་ད་སེ་ཀན་སེ་ཀན་ལ་ཡ། ཞི་བ་ཁ་ནས་ཞི་བ་ལ་ཞེ་ར་རྒྱབ་ལ་ཡ་ལས་ཞོ་འོན་དེ་རེད། རྩེད་མོ་ལས་ཡིན་ཚང་མ་ལ་གོ་ཡོད་ནས་སེམས་པ་བཟང་པོ་བྱེད། ཟབ་ཟབ་བྱེད། ཨ་ནི་ད་རེས་དགོང་དག་ངེད་ཀྱི་ཆུ་ཚོད་10་པ་ལ་ངེད་ཀྱི་ཨ་ནི་བྱུང་ན་ངས་བཀྲམ་དགོས་ར། དཔེ་རིང་པོ་འདུག་ར། ངས་ཕོན་དེ་ཡོད་ཅག་སྲིང་པོ་དེ་ཡ་སྐད་དམ་ངས་སི་ཀི་རིན་རི་ཀོར་བྱེད་དགོས་ཡ་ཆུ་ཚོད་སྐར་མ་10་ཕྱིན་ར། སྐད་ཚང་མ་ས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 ་རེད་ཤག་ར། ད་ག་འདི་ག་ལ་ངས་ག་རེ་བྱུང་ནས་བྱས་བྱས་ར། ཨ་ནི་ཁྱོད་ཚོ་ལ་ངས་བཀྲམ་མེད་ཀྱི། ཨ་ནི་ཡ་ཁྱོད་ཚོ་ཡག་པོ་ཞིག་བཟོ་རོགས་བྱེད་ཡ།